ཨོ་ལགས་སོ། ད་དེ་རིང་ང་ཚོ་ཕྱི་ལོ་2023ལོ་གི་ད་ཁ་སང་རང་གི་ཐུན་མོང་མ་ཡིན་པ་ཞིག་ལ་མི་འདུག་ད་ཆུང་བ་ཆགས་རེད། དམར་ཤོག་གི་མཇུག་འབྲས་ཀྱི་ད་སྔོན་འགྲོ་གི་ཚོད་ལ་དེ་རིང་ང་ཚོ་མ་ཇེ་རིང་ཕུལ་ཡ་ཡིན་པ་རེད། དེ་བྱེད་དུས་ཙམ་པ་ལ་ད་དེ་ཡི་ཐོག་ང་ཚོ་ཚོགས་མགོན་དུ་ད་ཆོས་རྗེ་བྱང་རྩེ་ཤཱཀྱའི་བླ་མ་རིན་པོ་ཆེ་མཆོག་རང་གི་ལོ་ལ་དེ་བཞིན་ད་ཆོས་རྗེ་ཐོག་དང་པ་ཆེ་དེ་དང་འབྲེལ་བ་ཡོད་ཚོགས་དང་ང་ཚོ་དེ་སློབ་གཉེར་བ་རྣམ་པ་ཚོ་ལ་ནི་འཚམས་འདྲི་ཞུ་ཅེས་དང་། དེ་ང་ཚོ་ད་ཞུ་མང་པོ་དེ་གི་ཞུ་མེད། ཅི་ད་ད་འདྲའི་ག་འདྲ་བྱེད་ནི་ངས་མང་པོ་ཞུས་བསྡད་པ་རེད། ད་རྣམ་པ་ཚང་མ་ལོ་ཆེ་ཆེ་ཡོད་པ་དུ་སུ་བྱས་ནས་བཏང་བཏང་ཡོང་རེད། དེ་བྱེད་དུས་རྣམ་པ་ཚོ་ཡང་ཅིག་ཡག་པོ་ཟེར་དེ་ཚོ་ང་ཚོ་དགོས་ཡག་གི་མཇུག་འབྲས་ཀྱི་ཆ་ཤས་རེད། དེ་ཚོ་དགོས་ཀྱི་དེ་ཚོ་མ་བཀའ་སློབ་གནང་དུས་ཡག་པོ་ཟེར་ཐུགས་བཞག་ཡ་དེ་ནང་བཞིན་ཞུ་ཡ་ཅིག་དེ་རེད། ཨ་ནི་དེ་བྱེད་དུས་ད་སང་ཉིན་རྒྱུགས་ཤོག་དེ་ང་ཚོ་མ་རྒྱུགས་གཞི་ལ་བ་དེ་མ་ཕུལ་རོགས་ཚང་མ་ལ་ཡག་པོ་གཟིགས། དེ་གའི་ཐོག་ལ་ཡང་དྲི་བ་དེའི་ཐོག་ལ་ཉེ་ལམ་ངས་བརྗོད་ན་ཡང་སོ་སོ་དེ་སྐབས་སུ་ལས་ད་བར་གཟིགས་རྟོག་གནང་མཁན་དམར་ཤོག་གི་དགེ་རྒན་ཚོ་ཕེབས་ཡོང་གི་རེད། དེ་ཡང་ཐོག་མ་དེ་ཡང་ད་དེ་རིང་དེ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་2023གི་ལོ་གི་སྔགས་ཕྱོགས་ཀྱི་ད་རྒྱུགས་སྤྲོད་དེ་ཐོག་ད་དབུ་ཚུགས་གནང་གི་ཡོད་རེད། ཨ་ནི་ལྷག་པར་དུ་ཨ་ནི་དེ་རྒྱུགས་སྤྲོད་ད་གནང་མཁན་གྱི་དགེ་འདུན་པ་རྣམ་པ་ཚོས་རྒྱུགས་སྤྲོད་དེ་ལ་ཡང་ད་ཕེབས་པའི་སྐབས་ལ་ཡང་གནང་སྟངས་དང་བྱེད་སྒོ་རྣམ་གཞག་གི་རིགས་ལ་ཡང་ད་དམིགས་བསལ་ད་ཞུ་ཡ་འདི་ཞུ་ཡ་དམིགས་བསལ་གལ་མི་འདུག་ཡིན་ན་ཡང་ད་གནས་ཚུལ་གལ་ཆེ་རེ་ཁ་ཤས་ཅིག་ང་རང་གི་བསམ་ཚུལ་ནང་ལ་ཡང་སླེབས་པ་ཅིག་ཞུས་ན་བསམ་བསམ་རེ་ཅིག་ད་དང་པོ་དེ་ཡང་རྩ་བའི་དེ་ཡང་རྩ་བའི་ད་ག་རེ་བའི་སྔགས་ཕྱོགས་ཀྱི་རྒྱུགས་སྤྲོད་ནང་ཡང་ཕེབས་པ་དེ་ལ་ཡང་རྣམ་པ་ཚོའི་ངོས་ནས་དགོངས་པ་བཞེས་ཡ་གལ་ཆེ་ཤོས་ཅིག་ལ་ཡང་ག་རེ་འདུག་ཞེས་པ་ཡིན་ན། རྩ་བའི་ད་ལྟ་དུས་ཚོད་ད་སྙིགས་དུས་ཀྱི་དུས་ཚོད་འདི་འདྲའི་འདྲ་པོ་ཅིག་ལ་ཡང་ལྷག་པར་དུ་སྔགས་ཕྱོགས་ཀྱི་ཐོག་ལ་ཡང་དེ་འདྲའི་གི་རྒྱུགས་སྤྲོད་གནང་ཡ་དང་གསན་བཞེས་གནང་ཡ་བྱུང་བ་དེ་ཞེ་པོ་ཅིག་གི་སྐལ་བ་བཟང་པོ་དང་ཞེ་པོ་ཅིག་གི་ད་མི་ཚེ་དང་མ་སོང་དོན་སྙིང་ཆེན་པོ་ཅིག་ད་ཆགས་བསྡད་ཀྱི་ཡོད་རེད། འོ་འདི་ཡིན་དུས་ཙམ་པ་ལ་ཡང་རྒྱུགས་སྤྲོད་འདི་ལ་ཡང་ཕེབས་པའི་གནས་སྐབས་སུ་རྒྱུགས་སྤྲོད་གཅིག་པོ་མ་ཡིན་པ་བྱས་བྱས་རྒྱུགས་སྤྲོད་ཕེབས་ཡག་གི་ད་ཕེབས་པའི་སྐབས་དང་རྒྱུགས་སྤྲོད་གནང་བའི་སྐབས་དང་རྒྱུགས་སྤྲོད་རྫོགས་པའི་སྐབས་ཚང་མ་སྒོ་གསུམ་གྱི་བྱ་བ་ཐམས་ཅད་ཆོས་སུ་འགྲོ་བ་ཅིག་འོ་ད་དཔེ་མ་སྲིད་གལ་ཆེན་པོ་རེད། ལྷག་པར་དུ་ད་ག་རང་བོད་སྔགས་ཕྱོགས་ཀྱི་ད་ལྟ་དཔེར་ན་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་ཕྱག་བཞེས་འདི་ཚོ་ལོ་ངོ་བརྒྱ་ཕྲག་མང་པོ་འགྲོ་གི་ཡོད་བསྡད་པ་ཅིག་འདི་ཅིག་ཆུང་ཆུང་ཅིག་ཉམས་པ་ཡིན་པ་ཡིན་ན་ཡང་ཞེ་པོ་ཅིག་ད་འདི་གསོ་ཐུབ་ཡ་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་མ་ཉམས་པ་ཅིག་དང་མི་ཉམས་རྒྱུན་འཛིན་བྱེད་ཡ་ཅིག་མི་ཐོག་ནས་མི་ཐོག་བར་དུ་མ་གནས་ཐུབ་ཡ་འདི་ལ་ཡང་རྣམ་པ་ཚོའི་ངོས་ནས་དཔེ་གསན་བཞེས་གནང་ཡ་དཔེ་མ་སྲིད་གལ་ཆེན་པོ། རྣམ་པ་ཚོའི་ངོས་ནས་གསན་བཞེས་གནང་ཡ་དེ་སྤྱིར་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ཕྱོགས་གཅིག་ནས་སྤྲོ་སྣང་འདི་དང་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ང་དཔེ་མཚོན་གྱི་ཆེད་དུ་ཅུང་ཟད་ཅིག་ཞུ་སྙིང་ཞུ་འདོད་བྱུང་། འཇར་པན་གྱི་ས་ཆ་ཡོ་ཀོ་ཧ་མ་ཟེར་ས་དེ་ལ་ཡང་ཛེན་གྱི་དགོན་པ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དགོན་པ་ཆེ་ཆེ་དགོན་པ་དེའི་ནང་ལ་ཡང་དགོན་པ་དེའི་རྩ་བའི་ཐོག་ལ་ཕྱིན་ཙམ་པ་ལ་ཡང་ད་ལྟ་ཀུ་ཤུ་རྟགས་ཅན་གྱི་སྦྱིན་བདག་སི་ཊིབ་ཇོབ་ཁོང་ཚོ་ཕ་གིར་སློབ་གཉེར་བྱེད་སར་དགོན་པ་དེ་ཚོ་རེད། དགོན་པ་དེའི་ནང་ལ་ཡང་སྐུ་མགྲོན་བྱས་ནས་ང་སླེབས་པའི་ཁ་ཐུག་ཅིག་ལ་ཡང་དགོན་པ་དེའི་ནང་ལ་ཡང་དམིགས་བསལ་གྱི་ཁོ་རང་ཚོའི་མགོན་ཁང་བཟོ་འདྲ་ཅིག་ནང་ལ་ཡང་རྒྱལ་བ་མི་འཁྲུགས་པའི་དཀྱིལ་འཁོར་ཡོད་རེད་ཟེར་ཡ་ཅིག་དཀྱིལ་འཁོར་ཅིག་འདུག་དཀྱིལ་འཁོར་དེའི་སྒང་ལ་ཁོ་ཚོ་ང་དམིགས་བསལ་རེ་བྱས་དེའི་སྒང་བསྡད་ལབ་བྱས་ང་ཡང་བཞག་བྱས་ཁོ་རང་ཚོའི་ཆོ་ག་འདྲ་པོ་དང་ཅིག་འདོན་སོང་ང་། རྩ་བའི་ད་ངའི་དཀྱིལ་འཁོར་འགྲོ་སྟངས་དང་ཐིག་དང་དེ་ཚོ་ཞེ་དྲག་དེ་ཤེས་ཀྱི་མེད་དེ་འདུག་སྟེ་དེ་དུས་གང་ལ་གང་འཚམ་ནོར་བསྡད་པའི་བཟོ་འདྲ་ཞིག་འདུག་ང་། ཅིག་ནོར་བསྡད་པའི་ཚེ་དེ་འདྲ་ཡོད་དུས་ད་དེ་ཅིག་ཡོ་བསྲང་ཅིག་བྱེད་དགོས་བྱུང་ན་བྱེད་ཐུབ་ཡ་མེད་ཆོག་ཅིག་རེད་བ། ད་དེ་ཚོ་ཆུ་ནས་མར་བཏང་དེ་ཚོ་ཅིག་ནོར་ཚར་དུས་ལོ་10་20་ཅིག་ཕྱིན་ཚར་དུས་ཁྱོན་ནས་ཁོ་ར་ད་བཟོ་བཅོས་རྒྱག་ཡ་གང་ཡོད་མ་རེད། ནོར་བ་ད་ག་རང་འགྲོ་བསྡད་ཀྱི་རེད་བ། དེ་ང་རང་མིག་མཐོང་ལག་ཟིན་གྱི་ཉམས་མྱོང་དེའི་སྒང་ནས་ད་ལན་རྣམ་པ་ཚོ་ཡིན་པས་ན་རྒྱུགས་སྤྲོད་གནང་བའི་སྐབས་ལ་ཡང་རྒྱུགས་སྤྲོད་དེ་གཙོ་བོ་སངས་རྒྱས་ཀྱི་ད་ལྟ་བསྟན་པའི་ལྷག་པར་དུ་ཡང་སྙིང་གི་ད་སྔགས་ཕྱོགས་ཀྱི་ཕྱག་བཞེས་འོ་ད་འདི་ཚོ་བས་ཁོ་མི་ཐོག་ནས་མི་ཐོག་གི་བར་དུ་མི་ཉམས་པ་ཅིག་གི་རྒྱུན་འཛིན་གྱི་ཆེད་དུ་ཨ་ནི་ད་ལྟ་དེ་ཚོ་རྒྱུགས་སྤྲོད་གནང་ཡ་ད་དེ་ཚོ་གནང་གི་ཡོད་བསམ་པའི་ཀུན་སློང་དེ་དཔེ་མ་སྲིད་གལ་ཆེན་པོ་རེད། སྒོ་གསུམ་གྱི་ཀུན་སློང་འདི་ད་དཔེ་ཆོས་ཕྱོགས་སུ་འགྲོ་ཐུབ་པའི་ཅིག་ཀུན་སློང་དེ་དགོངས་པ་ཆེ་བཞེས་གནང་ཡ་དེ་འོ་འདི་གཅིག་ཆགས་ཀྱི་འདུག་ད་གཉིས་པ་དེ་རྩ་བའི་རྒྱུགས་སྤྲོད་གནང་བའི་ཁ་ཐུག་ཡིན་པ་ཡིན་ན་རྩ་བའི་རྒྱུགས་སྤྲོད་དེ་རིམ་པ་དེའི་ནང་ལ་ཡང་ད་རྩ་བའི་ང་རང་སྒེར་གྱི་ངོས་ནས་ཆོས་ཚང་མ་ཡང་རྒྱུགས་སྤྲོད་མང་པོ་ཞེ་པོ་ཅིག་ཕྱིན་པ་དང་ཆུང་ངུའི་སྒང་ལོ་ཆུང་ངུའི་སྒང་རྒྱུགས་སྤྲོད་མང་པོ་ཞེ་པོ་ཅིག་ཕྱིན་བྱས་རིམ་པའི་སྒང་ལ་ཕྱིན་བྱས་ཡོང་བ་རེད། རྒྱུགས་སྤྲོད་སྒང་ལ་ཡང་འགྲོ་བའི་གནས་སྐབས་དེ་ལ་ཡང་གལ་ཆེ་ཤོས་ཅིག་རྣམ་པ་ཚོ་རྩ་བའི་ཐོག་ནས་བྱས་པ་ཡིན་ན། ཐུགས་འཚབ་གནང་ཡག་ཆོག་རེད་བ། ཁྲིད་པའི་སྐབས་དུ་དེ་རྩ་ནས་ཁོ་རང་ཐུགས་འཚབ་གནང་ཡག་དེ་གནང་རྒྱུ་ཡོད་མ་རེད། རྒྱུགས་སྤྲོད་མང་ཁྲིད་གནང་དུས་ཙམ་ད་རྩ་བའི་དགུང་ལོ་ཆུང་བ་ཁྱེད་རྣམ་པ་ཚོ་ཡིན་པ་ཡིན་ན་མང་ཅིག་ཞུས་ན་བསམ་བསམ་ར་ཅིག་རྒྱུགས་སྤྲོད་མང་དྲགས་དུས་ཙམ་ཏོག་ཙམ་མཁྱེན་པ་ཡོང་གི་རེད། མ་མཁྱེན་པ་ཡང་ཡོང་གི་རེད། རྒྱུགས་སྤྲོད་གནང་རོགས་གནང་། མཁྱེན་པ་དང་མ་མཁྱེན་པ་ག་རེ་ཡོད་ན་ཐུགས་ལྷོད་ལྷོད་གནང་ཡག་ཆོག་ར། ཏོག་ཙམ་དགོངས་པ་ལྷོད་ལྷོད་བྱས་ནས་བཞེས་ཀྱི་གནང་ཡག་ཆོག་ར། མཚམས་མཚམས་རྒྱུགས་སྤྲོད་ཁ་ཐུག་ལ་ཡང་མ་མཁྱེན་པ་དེ་འདྲ་ཡོད་དུས་ལམ་སང་ཅིག་ཚར་སོང་ན་མཁྱེན་པ་དེ་ཚོ་ཡང་དབུ་ཅན་བྱེད་དགོས་ཡག་གི་གནས་ཚུལ་ཅིག་ཡོང་གི་ཡོད་རེད། བྱས་ཙང་དེ་ཡོད་དུས་ཙམ་པ་ལ་ཏོག་ཙམ་ཐུགས་ལྷོད་ལྷོད་གནང་བྱས་གནང་ཡག་ཆོག་ར། རྒྱུགས་སྤྲོད་གང་གནང་ཡག་དེ་འོ་དེ་ངས་སྤྱི་བཏང་གི་ད་ཅིག་ཞུས་ན་བསམ་བསམ་ར་ཆོག་གང་ཡིན་ཟེར་ན་རྩ་བའི་ཐོག་བྱས་ཙང་ང་རང་གི་སྒེར་གྱི་ངོས་ནས་ཡང་ལོ་མང་པོ་ཞེ་པོ་ཅིག་དང་རྒྱུགས་སྤྲོད་མང་པོ་ཅིག་ཕྱིན་ཙང་རྒྱུགས་སྤྲོད་དེ་གི་ཉམས་མྱོང་གི་ཐོག་ལ་ཡང་རྩ་བའི་ཆ་ནས་ཙམ་པ་ལ་ཡང་སོ་སོ་སྒེར་གྱི་ངོས་ནས་ཡིན་པས་ཏོག་ཙམ་ཚོར་སྣང་སླེབས་འོང་ཙམ་པ་ལ་རྒྱུགས་སྤྲོད་དེ་ཚོ་ཏོག་ཙམ་ཅིག་དཀའ་ལས་ཁག་པོ་ཡ་ཅིག་མཚམས་མཚམས་མེད་པ་འདྲ་པོ་ཆགས་འོང་ཙམ་པ་ལ་ཡང་ཏོག་ཙམ་རྒྱུགས་སྤྲོད་འབྲི་ཡག་དེ་ཚོ་ལས་སླ་པོ་ཡོང་ངེས་བཟོ་འདྲ་ཅིག་ཚོར་བ་ཅིག་ཡོད། འོ་དེ་ཡིན་དུས་ཙམ་པ་དེ་ཅིག་ངས་ད་ནི་སྐབས་ཐོག་གི་ཡང་རྣམ་པ་ཚོ་ཁ་ཐུག་རྒྱུགས་སྤྲོད་ཕེབས་ཀྱི་ཡོད་པ་ཡིན་དུས་ཙམ་པ་ལ་ཡང་ང་རང་གི་ད་ག་རེ་ཞུ་དགོས་རེད། ཉམས་མྱོང་ཟེར་དགོས་རེད། ད་ང་རང་གི་སྔོན་མ་བྱུང་བའི་ཚོར་བ་ཞུ་དགོས་རེད། འོ་དེ་འདྲའི་ཅིག་ངས་ཅིག་ཞུས་ན་བསམ་བསམ་པ་ཅིག་འོ་དེ་འདྲ་འདྲ་པོ་རེད། ཅིག་ཅང་ཅུང་གཉིས་པ་དེར་དེ་ཆགས་འདུག་ད་གསུམ་པ་དེ་ཡང་རྩ་བའི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་བྱས་རྒྱུགས་སྤྲོད་ཀྱི་ལྷག་པར་དུ་རྒྱུགས་སྤྲོད་ཡང་ཞག་གྲངས་བརྒྱད་ཟེར་གྱི་རིམ་པ་འབྱོར་བ། རྒྱུགས་སྤྲོད་ཕེབས་པའི་སྐབས་དུ་ཡིན་ན་རྩ་བའི་རྒྱུགས་སྤྲོད་གནང་ཚར་བའི་རྗེས་སུ་རྒྱུགས་སྤྲོད་རེ་རེ་མ་ཚར་མ་ཕེབས་པའི་སྐབས་དུ་ཡིན་ན་རྒྱུགས་སྤྲོད་ནང་གི་སྦྱང་ཚན་གྱི་སློབ་ཚན་ག་རེ་ཡོད་པ་ཡིན་ན་དེ་ཡག་པོ་བྱས་ནས་གཟིགས་གནང་ཡག་ཆོག་པ། དེ་ཡང་བསྐྱར་ཡང་བསྐྱར་ཤུགས་བསྐྱོན་ནས་གཟིགས་ཡག་ཆོག་པ། རྒྱུགས་སྤྲོད་ཅིག་ཕེབས་ན་ད་ཅིག་འགྲིག་འགྲོ་གི་རེད་འགྲོ་འགྲོ་གི་རེད་ཟེར་ཡ་དེ་རྩ་ནས་དགོངས་པ་མ་བཞེས་པ་བྱས་ཀྱི་ད་ཅིག་འགྲིག་འགྲོ་གི་རེད་ཟེར་ཡག་ཆོག་པ། རྒྱུགས་སྤྲོད་དེའི་ནང་ལ་ད་དེང་སང་གི་ད་ག་རེ་ཞུ་དགོས་རེད། འགྲོ་སྟངས་དང་མ་ཚོགས་ཞུས་མི་ནས་རྒྱུགས་སྤྲོད་དེའི་ནང་ནས་ཨང་ཀི་དང་ད་ཅིག་ཡོད་རེད་པ། དེ་ཚོ་དཔེ་ཡག་པོ་ལེན་ཐུབ་ཡག་ཆོག་པ། དེ་བློ་སྟོབས་ཅིག་སྐྱེད་གནང་དགོས་ཀྱི་རེད། ད་དེ་དེང་སང་གི་ད་སློབ་སྦྱོང་བྱེད་སྟངས་ཀྱི་འགྲོ་སྟངས་ནང་ནས་རེད་པ། ད་དཔེར་ན་ཟླ་ཉིན་སྔོན་མ་བརྒྱ་ཆ་1་ཡོད་པ་ན་ཟླ་ཉིན་དེ་ལས་ད་ལོ་ཡག་ག་ཅིག་ངས་ལེན་གྱི་ཡིན་ཟེར་ཡག་ཆོག་པ། འོ་ད་འདུག་བྱས་ན་ཨང་ཀི་ཆོག་པ། དེ་དཔེ་ཡག་ལེན་གྱི་ཡིན་ཟེར་ཆོག་ད་དེ་བློ་སྟོབས་ཅིག་ངེས་པར་དུ་དགོས་ཀྱི་འདུག་གང་ཡིན་ཟེར་ན། བརྒྱ་ཆ་ལེན་ཡག་དང་འདི་ཚོ་གི་བློ་སྟོབས་ཅིག་མེད་པ་ཡིན་ན་སློབ་ཚན་སྦྱང་ཡག་ལ་ད་ག་རེ་ཞུ་དགོས་རེད། སློབ་སྦྱོང་མང་གནང་ཡག་དེ་ལ་ཡང་འདི་བྱེད་དགོས་མི་འདུག་བ། སེམས་ནང་ལ་སེམས་ཤུགས་དེ་ཡོད་དགོས་མི་འདུག་བ། དེ་མེད་དུས་ཙམ་པ་ལ་ཡང་བརྒྱ་ཆ་དེའི་ཐོག་ལ་ཟླ་ཉིན་བཞེས་ཡག་ལས་ད་ལོ་ཆེ་ཅིག་ལ་ལེན་གྱི་ཡིན་བསམ་པའི་ད་དེ་ངེས་པར་དུ་སེམས་ཤུགས་དང་བློ་སྟོབས་ཅིག་སྐྱེད་གནང་བྱས། འོ་འདུག་བྱས་ནས་རྒྱུགས་སྤྲོད་ལ་ཡག་ད་ལྟ་སང་ཉིན་ནས་འགོ་ཚུགས་གནང་གི་ཡོད་རེད། རྒྱུགས་སྤྲོད་ཀྱི་སྦྱང་ཚན་གྱི་ད་ཡང་ད་རྒྱུགས་དང་ད་ལོ་རྒྱུས་དེ་ག་རེ་གནང་ཡག་དེ་ཚོ་ལ་ཡང་ཨ་ནི་འབད་པར་ཡང་བསྐྱར་བསྐྱར་ཞིབ་ཞུ་དགོས་པ། ཡང་བསྐྱར་གསན་ཞིབ་དེ་ཤུགས་ཆེ་ཞིག་གནང་ཡག་གི་ད་ངས་འདུག་བྱས་འབོད་སྐུལ་ཞུ་གི་ཡོད་རེད་པ། འོ་ཐུགས་རྗེ་གནང་། ད་ང་དམིགས་བསལ་ཞུ་ཡག་གང་མི་འདུག་ད་ག་རང་ཡིན། འོ་ཐུགས་རྗེ་གནང་། ཨོ་ཟེར་དགོས་ཞུ་ཐུབ། ད་མི་མང་ལ་ཡང་ཁ་ཤས་ཅིག་ཞུ་ན་འདྲ་སོང་། ད་མང་པོ་ཅིག་ཞུ་ཡ་མེད་ད། ཨོ་ད། སྐུ་ཞབས་བླ་མ་དབུ་མཛད་མཆོག་ནས་དེ་ནི་ང་ཚོ་རྒྱུགས་སྤྲོད་བྱེད་དགོས་ཡག་གི་རྒྱུ་མཚན་དང་ད་དགོས་པ་དང་ད་དེ་ཚོ་གི་འཕེལ་རིམ་ཚོ་ནི་ཚང་མ་ཨ་ནི་གསལ་པོ་བྱས་ནས་གསུངས་སོང་། ད་ངས་དེ་སྐོར་ལ་དམིགས་བསལ་གྱི་དེ་འདྲ་ཞུ་ཡ་མི་འདུག་ད་ཡིན་ན་ཡང་ཚིག་ཁ་ཤས་ཅིག་ཞུ་ན། ད་སྤྱིར་བཏང་ང་ཚོ་རྒྱུགས་སྤྲོད་རེད་དེ། ད་ནམ་རྒྱུན་ད་རྒྱུགས་སྤྲོད་ཁ་ཐུག་ཏོག་ཙམ་ཅིག་ད། དེ་ནས་རྦད་དེ་ཡང་གཡུག་བཞག་པ་ཡིན་ན་དེ་ནས་སོ་སོ་རྦད་འཐུས་ཤོར་ཤུགས་ཆེན་པོ་ཞིག་འགྲོ་གི་འདུག་ཨ་ནི་ནམ་རྒྱུན་ནས་རྦད་དོ་སྣང་བྱེད་དགོས་དེ་རྦད་གལ་ཆེན་པོ་རེད་འདུག་ནམ་རྒྱུན་ནས་ཚོགས་ཆོས་ར་འདྲ་དེ་ཡིན་ན་ག་རེ་ག་རེ་བྱེད་དུས་ན་རྦད་དོ་སྣང་བྱེད་དགོས་དེ་རྦད་གལ་ཆེན་པོ་རེད་འདུག་ཨ་ནི་དེང་སང་ང་ཚོ་ནམ་རྒྱུན་ད་སྤྱི་ཚོགས་དེ་ལ་ད་དེང་སང་གི་ཁོར་ཡུག་ཐོག་ནས་ད་ནམ་རྒྱུན་ད་རྒྱུགས་སྤྲོད་བྱེད་དགོས་ཡ་མང་པོ་ཅིག་འདུག་ད་དེ་ཟླ་བ་ཟླ་བ་ལ་རྒྱུགས་སྤྲོད་བྱེད་དགོས་ཡ། ལོ་ལོ་ལ་རྒྱུགས་སྤྲོད་བྱེད་དགོས་ཡ་དེ་འདྲ་མང་པོ་ཅིག་ཡོད་རེད། ད་སྤྱིར་བཏང་བྱས་ན་ད་ག་རེ་ངེས་མ་ད་བོད་ལ་དེ་འདྲ་ཡིན་ན་དེ་ནས་ད་རྒྱུགས་སྤྲོད་བྱས་དེ་འདྲ་ཅིག་ད་ལུགས་སྲོལ་འདྲ་ཅིག་ཞིག་ཡོད་མ་རེད། ད་བོད་ལ་དངོས་གནས་དྲང་གནས་ཀྱི་ད་དགོན་པ་6600་ལྷག་ཙམ་ཡོད་རེད་ད། ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཚང་མ་དགོན་པ་དེ་འདྲ་ཅིག་ཡོད་རེད། དེ་ནས་དགོན་པ་ཁ་ཤས་ནང་གྲྭ་པ་དཔེ་སྟོང་ཕྲག་དང་སྟོང་ཕྲག་དེ་འདྲ་མང་པོ་ཡོད་རེད་དེ། ཡིན་ན་ད་དེ་ལ་རྒྱུགས་སྤྲོད་བྱེད་དགོས་ཡ་འདྲ་པོ་དེ་འདྲ་དམིགས་བསལ་ཅིག་ཡོད་མ་རེད། ཁོ་རང་ཁོར་ཡུག་ཁོ་རང་གི་དེ་ནས། ད་ནམ་རྒྱུན་ད་སློབ་སྦྱོང་བྱེད་མཁན་ཚོ་གིས་ནི་ད་ག་རེད་དེ། ཉིན་མཚན་མེད་པར་སློབ་སྦྱོང་བྱེད་དེ་ནི་ད་དེ། ཉིན་མཚན་མེད་པར་ད་ཆོས་མ་གཏོགས་སློབ་སྦྱོང་བྱས་མ་གཏོགས་བསམ་བློ་མེད་དེ་འདྲ་ཅིག་ཡོད་རེད། ཡིན་ན་ད་བོད་ལ་དགོན་པ་ཁག་ཚོ་ད་ཁོར་ཡུག་ཆ་ནས་ད་དགོན་པ་ཁག་ཚོ་ཚང་མ་ད་གྲོང་ཁྱེར་དེ་འདྲ་ན་ཡོད་མ་རེད། ཚང་མ་དེ་ད་དགོན་པ་ཟེར་མཁན་དེ་ད་གནས་དབེན་པ་ལ་ཡོད་རེད། ཨ་ནི་དགོན་པ་ནང་ལ་ད་གྲྭ་པ་མ་གཏོགས་ད་དེ་འདྲ་ཟང་ཟིང་འདྲ་པོ་དེ་འདྲ་ཅིག་ཡོད་མ་རེད། དེ་འདྲ་གི་རྐྱེན་གྱིས་ཅིག་བྱས་ན་ཡིན་འགྲོ། ད་དེང་སང་ནི་ང་ཚོ་དགོན་པ་ཁག་ཚོ་མ་ཚད་ད་གྲོང་ཁྱེར་ནང་རྐྱང་རྐྱང་ཆགས་དུས་ཙམ་པ་དེ་ནི་ང་ཚོ་ཆོས་བྱེད་ཡ་ལ་ད་དེ་ནི་སློབ་སྦྱོང་བྱེད་ཡ་ལ་ད་གེགས་བར་ཆད་མང་པོ་ཅིག་ཡོང་གི་འདུག་ད། སྤྱི་ཚོགས་ཚང་མ་ཁྲ་ཁྲ་ཟིང་ཟིང་འདྲ་པོ་དེ་འདྲ་ཆགས། ཨ་ནི་དེང་སང་གི་འཕྲུལ་ཆས་རེད་དེ། དེ་མང་དྲགས་ནས་དེ་འདྲ་ཡར་རྒྱས་ཞེ་པོ་འགྲོ་བའི་སྐོར་ལ་དེ་ནས་རྒྱུགས་སྤྲོད་བྱེད་ཡ་དང་སློབ་གཉེར་བྱེད་ཡ་དེ་ལ་ད་གེགས་བར་ཆད་ད་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་འདུག་འོ་དེ་ཚོ་ཚང་མ་ཏོག་ཙམ་གཟབ་གཟབ་འདྲ་པོ་གནང་དགོས་ཀྱི་འདུག་ཨ་ནི་ད་སྔོན་མ་གི་ད་དགོན་པ་ཁག་གི་སློབ་སྦྱོང་བྱེད་སྟངས་ཟེར་ན་འདྲ་པོ་ད་འོ་དེ་འདྲ་ཡང་བར་བར་རྒན་པ་ཚོ་གི་དེ་འདྲ་འདྲ་སྒྲུང་འདྲ་པོ་དེ་འདྲ་བཤད་ན་ཡག་པོ་ཡོད་ཀྱི་རེད་དྲན་གྱི་འདུག་ དེ་ས་ད་མ་ཆ་གསར་པ་ཚོ་གི་ཧ་གོ་མ་ར། ད་རྒན་པ་ཚོ་གི་ད་ཕལ་ཆེར་ཡང་དེ་འདྲ་གོ་མྱོང་ཐོས་མྱོང་ཡོད་ཀྱི་རེད་དེ། གསར་པ་ཚོ་གི་ཧ་གོ་མ་ར། འོ་དེ་འདྲ་ཡོད་དུས་ཙང་ནས། དེ་ནས་ད་ལྟ་ལུས་ཅིག་གིས་ད་ལོ་འཁོར་རྒྱུ་རེད། ད་ཚང་མ་གིས་ད་གྲ་སྒྲིག་ཡག་པོ་གནང་ཡོད་ཀྱི་རེད། དེ་ནས་ཚང་མ་ལ་དེ་ག་ས་ད་ལམ་འགྲོ་ཡོང་ཡ་ད། འོ་དེ་འདྲ་གི་སྨོན་ལམ་ཡོད། དེ་ནས་གཞན་པ་ང་ལ་དེ་མི་སྲིད་ཅིག་ཞུ་ཡ་མེད། མི་ཤེས་ཀྱི་ལས། འོ་དེ་ལྟར་གྱི་ལས་ད་དེ་བྱེད་དུས་ཙམ་པ་ད་ལྟ་དྲིན་ལན་དེ་ཡི་ཐེབས་པ་ཅིག་ན་ཡིན། དེ་བྱེད་དུས་ཙམ་པ་དེ་ནི་ད་བོ་ན་ཡ་ད་དེ་ནི་ཐུགས་ཡག་པོ་ཉར་བཅུག་ཤེས་ཡ་ད་ཀི་ད་རྒྱལ་བའི་ནི་གོ། དེ་དྲིན་ལན་དེ་ངའི་རྒྱུགས་སྤྲོད་ཚོགས་ཆུང་ནང་ལ་ཡོད་ཙང་ནི་མ་ཕུལ་ཆོག་རོ། འོ་དེ་འདྲ་ཅིག་བཤད་དེ། དེ་ནས་ད་སང་ཉིན་རྒྱུགས་སྤྲོད་དངོས་གཞིའི་སྐབས་ལ་ད་ང་ཚོ་འགེངས་ཤོག་ཤོག་ལྷེ་སེར་པོ་ཅིག་ཕུལ་བར། ད་དེ་གི་རྒྱབ་དེ་ལ་ཡང་ད་མི་ཆོག་པ་མང་པོ་ཡོད་རེད། ད་ཆོག་པ་དེ་ཚོ་ད་གེ་དགོས་ཀྱི་མ། ད་མི་ཆོག་པ་མང་པོ་ཡོད། ད་དེ་གའི་དེ་ལ་ཐུགས་སྣང་ཡག་པོ་གནང་གནང་ཞུ་ཡས་ཡིན། ཨ་ནི་དེ་ནང་ནས་གལ་ཆེ་ཤོས་འདྲ་བོ་གཅིག་དེ་སྨྱུ་གུ་སྔོན་ལ་གང་རུང་མི་ཤེས་འབྲི་ཆོག་མ་རེད་ཟེར་དེ་ཡོད་རེད། དེ་གང་དེ་ལས་ཚང་ཚང་ཡང་ཞྭ་སྨྱུག་བེད་སྤྱོད་གནང་རྒྱུ་པེན་སིལ། འོ་དེ་བེད་སྤྱོད་གནང་རྒྱུ་དེ་གནང་ཆོག་མ་རེད་ཟེར། འོ་དེ་གཅིག་ཞུ་ཡ་དང་། ད་དེང་སང་ཡང་སྨྱུ་གུ་དེ་བྲིས་ཚར་ནས་ཡང་དེ་བསུབ་ཡ་ཡོད་རྒྱུ་དེ་འདྲའི་རིགས་གཅིག་ཐོན་ནས་ད་དེ་གི་དེ་བེད་སྤྱོད་གནང་ན་འགྲིག་གི་མ་རེད་ཟེར། འོ་དེ་གཅིག་ཞུ་ཡ་ཡིན། དེ་ནས། དུས་ཚོད་དེ་ཏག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 ་ཕེབས་རོགས་གནང་ཞུ་ཡ་དང་། ད་དེ་ཡང་སྒྲིག་གཞི་ནང་ལ་ཆུ་ཚོད་ཕྱེད་ཀ་ཡོད་ཟེར་ན་རྒྱུགས་སྤྲོད་བྱེད་ཆོག་མ་ཟེར། འོ་དེ་འདྲ་ཅིག་བཀོད་ཡོད་དེ་ཁོ་ཡང་སྒྲིག་གཞི་ནང་ལ་ཡོད་དུས་ཙམ་པ་དེ་ལག་བསྟར་གནང་།